གངས་ཅན་གྱི་ལྗོངས་སུ་ལོ་རྒྱུས་ནང་ཡོངས་གྲགས་གནས་སྐོར་ཕྱག་འཚལ་ཞེས་འབོད་སྲོལ་ཡོད་པ། སེར་སྐྱ་མང་པོའི་གནས་མཇལ་ལ་ཕེབས་པ་དང་མཉམ་མདོ་སྟོད་སྨད་གཉིས་གཙོས་ས་གནས་འདྲ་མིན་ནས་ལྷ་ས་དང་གངས་རིན་པོ་ཆེ་ལ་སོགས་ཀྱི་བར་དུ་བརྐྱངས་ཕྱག་འཚལ་ནས་ཕེབས་མཁན་མང་པོ་ཡོད་རེད། དེ་དང་མཉམ་གནས་རྩ་ཆེན་མང་པོར་སྐོར་རར་ཕེབས་སྐབས་བརྐྱངས་ཕྱག་འཚལ་སྲོལ་ཡོད་པ་རེད་འདུག། བོད་ཀྱི་གནའ་བོའི་སྲོལ་རྒྱུན་དེ་ཉིད་ལ་དྭགས་ས་གནས་སུ་ལོ་མང་པོ་ཞིག་ནས་ད་དུང་ཡང་དར་སྲོལ་ཡོད་པས། ད་ལོ་དམིགས་བསལ་དུ་གཞོན་སྐྱེས་མང་པོ་ཞིག་བརྐྱངས་ཕྱག་ནང་མཉམ་ཞུགས་གནང་མཁན་བྱུང་འདུག། སྒོ་ཕྱག་ག་ཡོང་། ང་སྒོ་ཕྱག་ལ་ཡོང་ནས་ལོ་7་འགྲོ་གི་འདུག། ད་ལྟ་ང་རང་འཛིན་གྲྭ་12་ནང་སློབ་སྦྱོང་བྱེད་བཞིན་པ་ཡིན། ང་རང་སྔོན་མ་དཀའ་ལས་ཁག་པོ་དཔེ་བྱུང་སོང་། ཆུང་དུས་སྐབས་ཡོང་དུས་པུས་མོ་དམར་པོ་ཆགས་ཡ་རེད། རྐང་པ་ན་ཡ་སོགས་བྱུང་སོང་། ག་ལེར་ང་འགྲོ་རིགས་དྲུག་སེམས་ཅན་ཚང་མ་ལ་ཕན་ཕྱིར་ཡོང་བ་ཡིན། ལོ་རེ་བཞིན་གཟུགས་པོ་དཀའ་ལས་ཁག་ཡ་མེད་པ་འགྲོ་གི་འདུག། ས་ལོ་7། དེ་ནས་ག་ཆ། འདིར་ཕྱག་འཚལ་ཐུབ་ན་དཀྱིལ་འཁོར་ཞིག་འཛོམས་ཏེ་ཡོད་རེད། དཀྱིལ་འཁོར་ཞིག་གི་ནང་ཕྱག་འཚལ་ཡ་དེ་སོ་སོའི་ནང་དུ་ཕྱག་འཚལ་བ་ལས་དགེ་བ་མང་བ་ཡོད་རེད་བསམ་བྱས་ང་ཡོང་བ་ཡིན། དེ་ཁང་པ། དེ་ནས་ང་ཁྱེད་དེ་ནང་། ང་ཕྱག་འཚལ་བ་ཡོང་ནས་ལོ་8་ཕྱིན་སོང་། ད་ལོ་ངའི་ལོ་9་པ་ཡིན། ང་རང་ལ་ཕྱག་འཚལ་ཡ་དེ་ཡག་པོ་ཚོར་གྱི་འདུག། ཅི་བྱས་ནས་ཟེར་ན་ཕྱག་འཚལ་ན་ང་ཚོའི་དྲི་མ་ཚང་མ་དག་གི་རེད། ཡང་སེམས་ནང་དཀའ་ངལ་ཅི་ཞིག་ཡོད་ན་མེད་པ་ཆགས་ཀྱི་རེད། ད་ལོ་ཕྱག་འཚལ་མཁན་ཕྲུ་གུ་མང་པོ་འདུག། ཕྲུ་གུ་མང་པོ་ད་ལྟ་ནས་ཕྱག་འཚལ་ན་རྗེས་སུ་གོམས་གཤིས་འཇགས་ན་ཆོས་ལ་དོ་སྣང་སླེབས་ཀྱི་རེད། ངའི་གྲོགས་པོ་གྲོགས་མོ་མང་ཆེ་བ་ཕྱག་འཚལ་བ་སླེབས་ཡོད། ཡང་དེ་རིང་འདིར་ངའི་པཱ་ལགས་ཨ་མ་དང་ཅོ་ཅོ་སླེབས་ཡོད། ང་འགོ་མ་སྒོ་ཕྱག་ག་ཡོང་སྟེ་ནས། ང་ད་ལན་ཐེངས་དང་པོ་ཡོང་བ་ཡིན། སྔོན་ལ་ངའི་སྤུན་དང་ཁྱིམ་མཚེས་མང་པོ་སྒོ་ཕྱག་ལ་འགྲོ་བ་མཐོང་མྱོང་ཡོད། དེ་བྱས་ནས་ང་རང་ཡང་འགྲོ་དགོས་རེད་བསམ་ནས་ཡོང་བ་ཡིན། ཁོང་ཚོ་ཚང་མས་ཕྱག་འཚལ་ནས་ཕན་བྱུང་ཟེར་དུས་ང་རང་ཡང་སེམས་ཤུགས་སྐྱེས་བྱུང་། ད་ལྟ་ང་རང་ལ་ག་འདྲ་འདུག་ཟེར་ན་དཀའ་ལས་འདུག། དཀའ་ལས་ཡོང་ཡང་ཡོང་དགོས་རེད། ད་བསམ་གྱི་འདུག། སྔོན་ནས་ཡོང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག། མཉམ་དུ་ཟླ་བ་དང་པོའི་ནང་སྡིག་པ་ཡང་དག་གི་རེད། ཚང་མས་ཟེར་ཤེས་མ། དེ་ཡང་གཞོན་སྐྱེས་མང་པོས་ནང་པའི་ཆོས་ལ་དོ་སྣང་དང་དད་པ་གཙོ་བོ་བྱས་ནས་རང་གི་རིག་གཞུང་མི་ཉམས་གོང་འཕེལ་བྱ་ཕྱིར་མཉམ་ཞུགས་གནང་གི་ཡོད་པ་གསུངས་བྱུང་། དེ་འདི་ང་ཨི་ཀ་འགོ་མ་འོངས་པ་ནས། ང་རང་ད་ལན་ཐེངས་དང་པོ་ཡོང་བ་ཡིན། སྔོན་ནས་ང་རང་གིས་འདིར་ཡོང་ན་ཁག་པོ་ཡོད་རེད་བསམ་བྱུང་། དེ་འདྲ་གང་ཡང་མི་འདུག། ངས་ནམ་མཇུག་ཚང་མ་ལོག་ཕེབས་ཤོག་ལབ་ཡ་ཡིན། འདི་ང་ཚོ་ལ་ཡག་པོ་ཡོད་པ་མ་ཟད་ཡོང་རྒྱུ་ཡི་ནུ་བོ་ནུ་མོ་ཚང་མ་ལ་ཡང་ཡག་པོ་ཡོད་རེད། ཡང་ནང་གཅིག་ནས་མི་ཚང་མ་ཡོང་མ་ཐུབ་ན་ཡང་མི་གཅིག་གཉིས་ཡོང་ཡ་གལ་ཆེན་པོ་མཐོང་གི་འདུག། འདི་ང་ཚོའི་མེས་པོའི་དུས་ནས་ཡོད་པ་ཞིག་རེད། ཡང་ངའི་པཱ་ལགས་ཀྱིས་སྔོན་ནས་ཕྱག་འཚལ་དུ་འགྲོ་གི་རེད། ཡང་ང་ལ་ཡང་སོང་ཟེར་དུས་ཁག་པོ་ཡོད་རེད་བསམ་བྱུང་། དེ་ལ་ཡོང་དུས་དེ་འདྲ་ཁག་པོ་མི་འདུག། ཡག་པོ་དཔེ་ཚོར་སོང་། རྒྱུ་རྒྱུ་ལས་ང་དེའི་ཚིག་ང་ན། ནས་ང་ཨི་ཁ་ཕྱག་ཕུལ། ང་ཕྱག་འཚལ་ནས་ལོ་5་པ་ཡིན། ད་ལྟ་བརྐྱངས་ཕྱག་ཆོས་སྐུལ་ཚོགས་པའི་གཞོན་སྐྱེས་ལ་དམིགས་བསལ་སྐུལ་མ་བྱེད་ཀྱི་འདུག། ཅི་བྱས་ནས་ཟེར་ན་དེང་སང་ཕྲུ་གུ་མང་པོ་ཞིག་དུག་རྫས་དང་ཁ་པར་ལ་འཐོམས་ནས་བསྡད་ཀྱི་རེད། ད་ལན་འདི་ལ་ཡོང་རྗེས་ཕྱག་100་ཐམ་པ་འཚལ་ཐུབ་ན་ཡང་ཕྲུ་གུ་ཚང་མ་འགྲིག་ཐག་ཆོད་རེད་བསམ་གྱི་འདུག། འདི་ལ་ཡོང་ཐུབ་ན་སོ་སོ་དྲི་མ་དག་ཡ་རེད། ཡང་ལུས་སེམས་གཉིས་ཀ་ཐང་པོ་ལུས་ཡ་ལ་ཕན་གྱི་རེད། དེ་ནས་ངའི་ཕྲུ་གུ་ཚང་མ་དེ་ན་ཞུ་བ། ངས་དེ་ག་རང་བསམ་གྱི་འདུག། དེང་སང་གི་དུས་སུ་ང་ཚོ་སོ་སོའི་རིག་གཞུང་དྲན་པ་བྱེད་ཡ་ཡོད་མ་རེད། སྔོན་ནས་ཡོད་པའི་རིག་གཞུང་ཞིག་ང་ཚོ་གཞོན་སྐྱེས་ཀུན་གྱིས་བསྐྱང་ཐུབ་ན་ཕུགས་དོན་དུ་ཡག་པོ་ཡོད་རེད། དེ་དང་མཉམ་ཕྲུ་གུ་ཆུང་བ་ཚང་མ་ང་ཚོ་མཐོང་ནས་མིག་དཔེ་ཞིག་སྟོན་ཐུབ་ཀྱི་རེད་བསམ་ནས་ཡོང་བ་ཡིན། མཐོང་སྟེ། དེ་ནས་ང་ཨི། ང་ཐེངས་དང་པོ་ཡོང་བ་ཡིན། ལས་སླ་པོ་ཡོད་རེད་བསམ་བྱུང་། འདིར་ཡོང་བྱས་དཀའ་ལས་ཨོ་ཙི་འདུག། དེ་དང་མཉམ་སོ་སོར་བདེ་བ་ཞིག་ཀྱང་ཐོབ་ཀྱི་འདུག། ནང་སེམས་ཀྱི་བདེ་བ་ཟེར་མཁན་འདི་ཐོབ་ཀྱི་འདུག། ཟླ་མཇུག་མ་ལོ་ཡང་ཡོང་ཡ་ཡི་འཆར་གཞི་འདིང་གི་ཡོད། འདིའི་ནང་གཞོན་སྐྱེས་མང་པོ་ཡོང་གི་རེད་བསམ་གྱི་འདུག། ཅི་ཕྱིར་ཟེར་ན་ང་ཚོ་སོ་སོའི་རིག་གཞུང་སྲུང་དགོས་རེད། ཡང་ཕྱག་འཚལ་ཡས་དེ་ང་ཚོའི་རིག་གཞུང་གི་ཆ་ཤས་ཤིག་རེད། འདི་སྔོན་མ་ནས་བྱུང་བསྡད་པ་ཞིག་རེད། ཡང་དེ་མུ་མཐུད་གནས་དགོས་ཀྱི་རེད། ད་ལྟ་གཅིག་བསྟན་པ་ཡིན་ན་རྒྱ་མི་མང་བ་འདུག། གཞོན་སྐྱེས་དང་བརྩིས་ན་གཞོན་སྐྱེས་མང་ཙམ་ཡོང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག། I'm very grateful. ང་ཕརསྟ་ཊའིམ་ཡིན་ཡ་ལེ། ང་རང་ད་ལན་ཐེངས་དང་པོ་ཡོང་བ་ཡིན། དེང་སང་མི་སུ་ཞིག་ཡིན་ན་བྲེལ་བ་ཡོད་རེད། འོན་ཀྱང་སོ་སོ་གཅིག་པོ་མིན་པར་ཚང་མའི་ཆེད་དུ་དུས་ཚོད་བཏོན་ནས་ཡོང་ཡ་དེ་ཡག་པོ་ཚོར་བྱུང་། ཡང་གཞོན་སྐྱེས་ཚང་མ་སོ་སོའི་རིག་གཞུང་ཤེས་དགོས་རེད། སྔོན་ལ་སློབ་སྦྱོང་དང་ལས་ཀའི་རྐྱེན་པས་ཡོང་ཐུབ་མ་བྱུང་། ད་སོ་སོ་དུས་ཚོད་བཏོན་ནས་ཡོང་དགོས་ཀྱི་འདུག་བསམ་ནས་ཡོང་བ་ཡིན། དེ་ནས་ང་དེ་རིང་། དེ་རིང་ང་རང་སྒོ་ཕྱག་ཡོང་ནས་སྐྱིད་པོ་དཔེ་འདུག། ཐེངས་དང་པོ་ཡིན། ངའི་ཨ་ཞང་ཨ་མ་ལགས་དང་ཨ་ཅག་ཚང་མ་མཉམ་དུ་ཡོང་བ་ཡིན། ཡ་སུ་སུ་མཉམ་པོ་ཡོང་། གཞོན་སྐྱེས་རྣམས་ཟླ་བ་གཅིག་གང་པོར་ཕྱག་འཚལ་མ་ཐུབ་ན་ཡང་ཉི་མ་དང་བདུན་ཕྲག་ཁ་ཤས་རིང་ཕྱག་འཚལ་ཐུབ་ན་སོ་སོར་གདེང་ཚོད་ཞིག་སླེབས་བྱས་དུག་རྫས་སྤང་ཐུབ་ཀྱི་རེད་བསམ་གྱི་འདུག། ང་རང་2013་ནས་ཕྱག་འཚལ་དུ་ཡོང་བ་ཡིན། ཡང་ཕྱག་འཚལ་གྱིན་མ་ནམ་མཁའ་དང་མཉམ་པ་ལབ་ཀྱི་ཡོད་དུས་ཧྲུམ་སྤང་ཐུབ་ན་ཡག་པོ་ཡོད་རེད། དེའི་རྗེས་ཆང་རག་སྤང་ཡ་ཡི་བརྩོན་འགྲུས་བྱེད་དགོས་རེད། ཨ་བི་མེ་མེ། ད་སྤོ་སྤོ་རྨོ་རྨོ་མང་པོ་ཕྱག་འཚལ་དུ་འགྲོ་བ་མཐོང་དུས་ང་ཚོ་ཡང་ད་ལྟ་ནས་ཆོས་བྱེད་དགོས་རེད་བསམ་ནས་ཡོང་བ་ཡིན། རྗེས་ལ་ཡོང་འདོད་འགྲོ་ན་དུས་ཚོད་རག་གི་མ་རེད་བསམ་བྱུང་། དེ་ལ་ཡོང་རྗེས་ལོ་རྒན་པ་མང་པོ་མཐོང་དུས་ང་རང་གང་ཐུབ་ཐུབ་ཡོང་དགོས་བསམ་བྱུང་། མ་ནམ་མཁའ་དང་ཟེར་ནས་སྐད་ཤུགས་ཆེན་པོ་འདོན་ནས་ངའི་སྐད་ར་འདུག། དེང་སང་དུས་སུ་གཞོན་སྐྱེས་མང་པོ་ཞིག་དུག་རྫས་བཀོལ་སྤྱོད་རེད། དེ་བཞིན་ཟང་ཟིང་མང་པོ་ནང་མགོ་འཁོར་བའི་སྐབས་བརྐྱངས་ཕྱག་ཆོས་སྐུལ་ཚོགས་པའི་ངོས་ནས་ད་ལོ་ཡི་བརྐྱངས་ཕྱག་འཚལ་རྒྱུ་དེ་དམིགས་བསལ་དུ་གཞོན་སྐྱེས་རྣམས་ལ་དམིགས་ནས་གོ་སྒྲིག་ཞུས་ཡོད་པ་གསུངས་བྱུང་། ནང་པ་སངས་རྒྱས་སི་ཡུལ་ཡ། ང་ཚོ་ལ་དྭགས་ཀྱི་ས་རེད། ནང་པ་སངས་རྒྱས་པའི་ཡུལ་ཞིག་ལ་སྐྱེས་ཚར་དུས་རིས་སུ་མེད་པའི་རྩ་བའི་བླ་མ་ཀུན་མཇལ་ནས་དེའི་ནང་དམ་པའི་སྤྱི་ནོར་གོང་ས་ལྷ་མི་རྣམ་འདྲེན་ཐམས་ཅད་མཁྱེན་པ་སོགས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་ལ་དྭགས་ལ་ཡང་ནས་ ཡང་དུ་ཕེབས་ནས་ལ་དྭགས་ལ་རེ་བ་ཆེན་པོས་སངས་རྒྱས་ཀྱི་བསྟན་པ་སྲུང་ཐུབ་ན་ལ་དྭགས་ལ་མགོན་པོ་མཆོག་གི་ཐུགས་སྨོན་ཞིག་ཡོད་པ་རེད། དེའི་ཆེད་དུ་མ་འོངས་པའི་ལ་དྭགས་དེ་ག་འདྲ་ཞིག་ཡོང་མིན་ལ་ད་ལྟའི་ཕྲུ་གུ་རྣམས་ཀྱིས་ནང་ཆོས་ལག་ལེན་བྱེད་ཐུབ་ཕྱིར་ང་ཚོ་རྐྱང་ཕྱག་ཆོས་སྐུལ་ཚོགས་པའི་ངོས་ནས་གཞོན་སྐྱེས་ལ་སྐུལ་མ་བྱེད་ཡིན། ད་ལོ་ཧ་ལས་ཡ་ཞིག་ལ་མཚམས་རེ་གཞོན་སྐྱེས་500་600་འཛོམས་ཐུབ་པ་བྱུང་སོང་། ཡང་དེང་སང་གི་དུས་སུ་ང་ཚོའི་གཞོན་སྐྱེས་མང་པོ་ས་ཕྱོགས་འདྲ་མིན་ནས་སློབ་སྦྱོང་ཐོན་རྗེས་ལ་དྭགས་ལ་ལོག་ནས་སླེབས་དུས་ཁ་ཤས་སྤྱོད་པ་ངན་པོ་ལོབས་ནས་དུག་རྫས་བཀོལ་ཡ་དང་ལས་ངན་པ་དེ་འདྲ་ནང་འདྲེས་མཁན་འདུག་དེ་རྒྱུ་མཚན་གཙོ་བོ་ནང་ཆོས་ལག་ལེན་བྱེད་མ་ཐུབ་པའི་རྐྱེན་རེད། གཞོན་སྐྱེས་དེ་ཚོ་སློབ་སྦྱོང་ཡོད་པ་དང་མཉམ་ཕྱག་འཚལ་ཡ་གོམས་ན་གཞན་ལ་ཕན་སེམས་ཡོད་མཁན་ཞིག་དང་གཞན་ལ་བརྩེ་བ་བྱེད་མཁན་གྱི་དཔོན་པོ་ཞིག་འགྱུར་གྱི་རེད། ཡང་དེ་རིང་ཕྱག་འཚལ་མཁན་གྱི་ཕྲུ་གུ་ཞིག་སང་ཉིན་དུག་རྫས་གཏན་ནས་བཀོལ་གྱི་མ་རེད། ཡིད་བཞིན་ནོར་བུ་སྐུ་མདུན་གྱིས་དེ་རང་གསུང་གི་ཡོད་རེད། ཕེབས་ཤེས་པོ་ཁག་ཅན་དེ་བ་ནོ། ཡང་ལོ་རབས་རྒན་པ་མང་པོ་ཞིག་གིས་ལ་དྭགས་ས་གནས་སུ་རྐྱང་ཕྱག་འཚལ་ཡས་ཡི་ལུགས་སྲོལ་ཡོད་པ་དེར་ལོ་རེ་བཞིན་གཞོན་སྐྱེས་མང་དུ་མཉམ་ཞུགས་གནང་མཁན་ཡོད་པ་གསུངས་བྱུང་། ང་རང་ལོ་75ཡིན། ལོ་35ཞིག་ནས་རྐྱང་ཕྱག་འཚལ་ཡས་ཡིན། སྡིག་པ་མང་ཉུང་ཞིག་དག་གི་རེད། ང་ཚོས་ཚུལ་ཡག་པོ་བྱས་ནས་ཕྱག་འཚལ་བ་ཡིན་ན་མི་གཞན་ཚང་མའི་རྗེས་སུ་ཡི་རང་དང་དད་པ་སྐྱེ་གི་རེད། འདུན་པ་ག་འདྲ་ཞིག་ཡོད་མེད་སུ་ལ་རྒྱུས་ཡོད་མ་རེད། འོན་ཀྱང་ཕྱག་ཡག་པོ་འཚལ་ན་ཡག་པོ་དཔེ་རེད། དེ་རིང་གི་བར་དུ་ལག་ཤུབས་གོན་མྱོང་མེད་ལ་ཁ་རས་ཡང་བཏགས་མྱོང་མེད། གངས་བརྒྱབ་ན་རེད། གྲང་མོ་ཡོད་ན་རེད། དྲོ་པོ་ཡོད་ན་རེད། ཕྱག་འཚལ་རྒྱུ་རེད། དཀའ་ངལ་ཏོག་ཙམ་ཡོང་གི་རེད། བར་དོ་མ་གཏོང་བར་གྱེས་པ་ཡོང་གི་མ་རེད། ད་ང་ཁ་གྱེས་ནས་ཕྱག་འཚལ་དུས་དཀའ་ལས་ཡོད་རེད་བསམ་དུས་གཟུགས་པོ་ཡང་དུ་འགྲོ་གི་འདུག་མ་ཟད་ན་ཚ་ཡང་དྲག་གི་འདུག་ལོ་པ་ལོ་གཞོན་ནུ་ཚང་མ་རྒྱ་ལ་ཡོང་གི་རེད། ད་དེང་སང་ལོ་རེ་བཞིན་གཞོན་ནུ་ཚང་མ་ཡག་པོ་ཡོང་གི་འདུག་མང་པོ་ཕེབས་ཀྱི་འདུག་སྔོན་མ་བུ་མོ་ཕེབས་ཀྱི་མ་རེད། ད་དེང་སང་བླ་མ་རིན་པོ་ཆེ་ཚང་མའི་བཀའ་དྲིན་ལ་བརྟེན་ནས་གཞོན་ནུ་མང་པོ་ཡོང་མཁན་འདུག་འདི་ལ་དྭགས་ལ་ལོ་200ཞིག་གི་སྔོན་ནས་ཡོད་ས་རེད། ང་རང་ཕྲུ་གུ་དུས་སུ་ངའི་སྤོ་བོ་ཕྱག་འཚལ་གྱི་རེད། ང་རང་ད་ལྟ་གོད་ཆག་ཆོས་སྡེ་ཚོགས་པའི་གི་སློབ་དཔོན་དེ་ཆགས་ཀྱི་ཡོད། མང་པོས་དོ་སྣང་བཅོམ། དེ་དང་འབྲེལ་བོད་པའི་སྤྱི་ཚོགས་ནང་གཅིག་བལྟས་པ་ཡིན་ན་ད་དུང་ཡང་བོད་ནང་གནས་སྐོར་ཕྱག་འཚལ་བ་མང་པོ་བྱེད་ཀྱི་ཡོད་ལ། ཉེ་བའི་ཆར་2008ཀྱི་ལོར་རྒན་སྐལ་བཟང་བསྟན་འཛིན་ལགས་བོད་ཨ་མདོ་ཁུལ་ནས་རྒྱ་གར་གནས་མཆོག་རྡོ་རྗེ་གདན་གཙོས་བཞུགས་སྒར་རྡ་ས་བར་དུ་རྐྱང་ཕྱག་འཚལ་ནས་ཕེབས་ཡོད་པ་རེད་འདུག་ལ། 2025ཡི་ལོ་མཇུག་ཏུ་རྒན་བློ་བཟང་དར་རྒྱས་ལགས་དང་རྒན་བློ་བཟང་ཚེ་རིང་ལགས་གཉིས་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་ནས་གནས་མཆོག་རྡོ་རྗེ་གདན་བར་དུ་རྐྱང་ཕྱག་འཚལ་ནས་ཕེབས་ཡོད་པ་རེད་འདུག་ལ་དྭགས་ས་གནས་སུ་བོད་ཟླ་དང་པོ་རེད། བོད་ཟླ་བཞི་པ་རེད། དེ་བཞིན་ཚེས་བཟང་དུས་བཟང་མང་པོའི་སྐབས་ཚོགས་པ་རེད། སྒེར་རེད། ཡུལ་པ་མང་པོ་གིས་ཡུལ་སོ་སོར་རྐྱང་ཕྱག་འཚལ་སྲོལ་ཡོད་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ།